ངོ་རུ་ཚ་ལ། ད་རྒད་པོ་ཤ་ཅི་ར་མ། ད་རྒད་པོ་ཤ་ཅི་ར་མ། ཚོ་ར་མ་ཡ་དེ། ཚོ་ར་མ་ཡ་དེ། ཤ་མགོ་ར་མ་ཡར་ཚ། ཤ་མགོ་ར་མ་ཡར་ཚ། དེ་ཕ་ཡིན་ན་རྒྱན་དྲང་ནོ། དེ་ཕ་ཡིན་ན་རྒྱན་དྲང་ནོ་རེད། ང་འདྲ་ད་རིམ་པ་ང་། ང་འདྲ་ད་རིམ་པ་ང་སྤྲད་ལ་ཟེར། ད་ནང་ང་སུ་ད་ཡང་འགྲོ་ནོ་ང་ས། ད་ཡང་འགྲོ་ནོ་ང་ས། ད་ཉེས་སོང་ནོ་ཕི། ད་ཉེས་སོང་ནོ་ཕི། ཕི་ས་མ། ད་དེ་གི་རིགས་ག་ནས་ལོ། ད་དེ་གི་རིགས་ག་ནས་ལོ། ཀྲམ་ད་ཐིམ། ཀྲམ་ད་ཐིམ། ལོ་ལོ་ཡོ་མ་ཤར། ལོ་ལོ་ཡོ་མ་ཤར། ཧའི་ང་ལེ། ད་ང་རེད། ད་སོ་ད་ག་རེ་གོ། ལོ་སོ་ད་སོ་ཀྲམ་རེད། ད་ད་ག་ད། ཚེ་ཐེ་ཁྲི་ད། རིམ་པ་ལངས་སོ་མང་གོ་ད་འདྲ། རྒྱུན་ཁྲང་ཁྲང་ཟེར་རེད། ཤོག་ར་ད་ཡེ་མ་རེད་ད། ད་རིམ་པ་དེ་མི་མང་ལ་དེ། ང་འདི་ཞོར་མ་རྒད་པོ། རྒྱན་ཁྲང་ལ་ཀྱང་ཡོད་ར། སོང་པས། སི་ག་མ་ཡོད་དེ་ད་ག་ངས་འོ་སེ་ལོ་ཟེར། ད་འཁྲི་ད་ཁྱེད་ཟོས་ཟོས་ཟོས། ད་སི་ག་མ་དེ་ཟེར་དེ། ངི་ལ་ཡི་གི་འཁྲི་ད་འཁྲུག་སོང་ར། ད། ད་ག་ད། སོག་ཆ་ཡི་དེ་རང་པ། ཧ་ར་ཡ་མང་། ད་ད་མ་ཧུན་དང་ར་པུང་གི་ཟེར། ར་པ། ཨ་པ། ཨོའི། ཨོ་ཡོང་། ར་འོ་ཉི་མ་ལ་ཤ་སོང་ས། ཉིན་དུ་དོང་རོ། མ། ཉེ་ཁ་སོ་ཤི་གོ་ཧོན་ལོ་ལོ། ཞོར་ལ། ཨ་པ་ཉ་སོང་སོང་འདུག་སོང་ཚེ་དེ་ཀི་ཁྱི་ཁ་ར་ཡོད་ཁྱི་རྒན་མ་རེད་དེ། ཞོར་ལྷོ་ཀ་གི་རྒྱུད་དུ་སོང་མང་ལེ། སེ་དེ་ནི་དེ་ངུ་ཆུ་ང་ང་སུ་གོམ་དེ། མེ་ཞོར་ག་ཁྱི་ཁ་ར་ཡོད་ད་ཅི། ཤོང་ཧ་ད་ཁ་དོག་རྒྱུ་ལེ་ན་ཆེ་ཁི་ཏི་ཨ་རོ། ལོ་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 ལོ། ཨོ་ད་ཉི་མ་ར་ཀི་ཤ་ས་ལེ་ཤོང་། ད་འདུག་སོང་སེམས་བདེ་མོ་ཅི་ཉག་མ་དེ་དེ་ཤོང་གེ་ར་ཅི་ཞིག་ཀ་མོ་མ་ཤེས་སེམས་བདེ་མོ་ཉག་མ་དེ་ཁོ་ལ་པང་ལོ་རེ་འཁྲི་ད་རམ་པ་དགོས་ཤོག་ད་ང་ཕོ་ཉོ་འཁྲི་ད་རམ་པ་ཆེ་ཏྲེ་གོ། ཤེས་དགོས་ད་ར་ཧུ་དང་ཤེས་དགོས་ད། འདུག་སེམས་བདེ་མོ་ཅི་ཉག་མ་དེ་དེ་ད་ནོ་ནོ་ཟེར་མི་ཉག་ད་ལོ་ལོ་ལོ། ཨོ་ཡ་ཤོག་ལོ་ཤོག་ཨ། ཨོ་ཡ་ཤོག་ཉོ་ཉོ་ཕོ་གི་ལོག་ཤོག་ངའི་ཕོ་ངའི་ཕོ། ཨོ་ཡ་ཡ། ད་ཤོར་ཅན་ཅན་འདི་པེ། མ་དེ་གོང་ནས་རེད། ཡི་སོང་ལ་མ་ཁོ་ངའི། པང་གོ་ན། ཨོ་ཡ། དགོན་པའི་དྲིན་ཆེན་ར་ཅི་གྲུ། འདི་ན་མཁས་པ་རེད་འགྲོ་འགའ་སེམས། ཆོག་ཆོག་འོ་སྡེ་བ་གི་ལུང་ཚ་ས། མ་ཉན་འགྲོ་ང་གཏོང་རོགས་ལ། ཨ་ཡ། སོང་བ་རེད་ད། སོང་སོང་བ་བཟོ་རེད། ཨ་ཡ། ཁྱེད་མ་མ་ཤེས་ཅི་བཟོ་གི་ལེ། ཨ་ར་ཨ་ར། ཚར་གོ། ཨ་ཀོང་ཡིན་ཨ་ཀོང་། ཨ་ཀོང་ཆོས་སུ་ལེན། དེ་ལོ་བི་ཁ་མ་ད་ཀ་ཏུ་ཁྲི་ད་ར། ལོ་བི་ཁ་མ། ཨ་པ་ཨ་པ། ཕི་སོང་། ད་ཨ་ཀོང་ཁྲོམ་ད། ཨ་ཀོང་ཕི་སོང་ད་ཨ་ར་ད་ཕི་སོང་ཨེ། ཨ་ཀོང་ཁྲོམ་ད་ཕི་སོང་ཟི། ཡ་ལུ་ཤོག་ཤོག་ཤོག་ད་ཨ་ཀོང་ཨ་པ་ཨ་པ། ཤི་ཤི་ད་ཀ་ལེ་ཁྲ་འདྲ་ཅ་སེ་ཧོ་མ་ར། ཨ་ར་ཨོའི། ཨོའི། ཨ་ར་སོང་པས། ཧོ། ཨོ་སོ་བུ་ཐོང་རིང་བ་རེད་མ་ངས་ཚོ། མ་ད་དེ་ནི་ཁ་ཐོག་དེ་ངས་རྩིས་ཟིན་སོང་གི་རེད། སོ་གི་རིམ་པ་ཕ་ཟི་བུ་སེང་སི་ལེ། ཐ་མ་ཁྲོར་སོང་ཧོ་ཁྲོར་སོང་། ཁྲོར་འགྲོ་རེད། ཁྲོར་སོང་ཁྲོར་ལུག་ཁྲོར་སོང་། དེ་སློབ་པའི་འདྲ་ཚུལ་ངས་ངོ་ཚོ་ད་འདྲ་ཚུལ་བ་ངས་ཡོད་ཁྲོ། ད་ཧོ་ལུག་ཁྲོར་སོང་ཁྲོར་སོང་། ངས་ལུག་ཁྲོར་འགྲོ་རེད་དེ་ནི། ལུག་ཁྲོར་སོང་ཁྲོར་སོང་དེ་ངས་ཕོ་སློབ་པའི་ཉལ་ཞིང་འགྲོ་ཕ་ཟི་བུ་སེང་ཆ་ཐུ་མོ་ཏུ་རང་བཟོ་ཏུ་ཁྱེད་མེད་ཀྱི་ཏུ་ཨ་རེ་ཕོ་ཕ་ཟི་ཕོ་ཉལ་ཐ། ད་སེང་སེང་ཆ་ངས་ལྟ་ཟེར་ལེ། ཨོ་ཧོ་རི་བཟོ་གི་འདུག་ཨ་ཞི་རི་ཧོ་སེང་ཆ་ཡོག་ཐུག་རང་བཟོ་ཏུ་ངས་ཕོ་ད་རྒྱས་འགྲོ་ལེ། ང་ནི་ཆོ་ལེ་ལེ། ཨོ་རང་བཟོ་འདི་ཆེ་ཏུ་ད་མ་ཚ་ང་ཉལ་དུ་མོ་གོ་ད་གི་སློབ་པའི་དྲན་རེ་སློབ་པའི་ཚུ་ཚེ་ཚ་ཐར་དེ་རིང་ཁྲི་ད་འདྲ་ཚུ་མ་ལང་ན་གྲོགས་ང་མ་གུ་ཕ་ཟི་ཕོ་ཁ་ཁྲི། ཨ་རེ། ད་ངས་རང་བཟོ་འདི་ལྟ། ང་དེ་ཡིན་ཁོ་ཁོ་ཚོ་ད། ད་ཧོ་དེ་ཡིན་ལེ་དུ་ཆེ་མེད་ཅི་ཏུ་དུ་ཕ་ཟི་པ་ད་ཕ་ཉི་དེ་རེད། ཧོ་ཚ་བོ་ཡེ་ར་ཅན་ཉི་དེ་རེད། དེ་ནི་ཧོ་གོ་མ་ཐོང་རྒྱུ་མང་གི་རེད། མང་མང་མང་། རེད། ང་དེ་ཁ་ཁ་ཚོ། རེད་རེད་ད་རེད། ང་ད་ད། ཨ་བ་བ། ཤུ་བ་ཤུ། ཤུ་བ་དེ་ནི་དེ་ན་ཏུ་ད་ས་ཏུ་ཉེ་ལེ་མེ་ལོང་ཅི་ཚེབ་དེ་ངོ་ཕ་ཡིན། འགྲོ་མྱོང་མང་གི་རྗེ། འགྲོ་མྱོང་མང་གི་རྗེ་ཟེར་ཟེར། ཚེ་མ་སུ་ལོ་བུ་ཤི་རེ་ག་ན་ཡོད། ལོ་བུ་ག་ན་ཤི་རེ། ཤོ་ལ་བུ་ད་གི་ཨ་བི་སོང་ནུ་གང་ཡིན་ཏོ་ན་ལ་རྗེ་ངོ་ཕ་ཉན་པི་རྗེ་འགྲོ་ཤོར། ཀོ་ར་ཟུང་འགྲོ་འདུ་དེ་ངན་ཐུག་འགྲོ་ཟེར་མེད། ལ་ཅང་དེ་དེ་གཞུང་གི་འཕྲི་དང་རྗེ་ཚ་ཕ་ཚེ། འགྲོ་ཕོ་སི་ལོ་བུ་ཏོ་ན་ཅི་ཉོ། ཨ་ནི་སོང་ལེ་མ་ལོ་བུ། དེ་ནི། དེ་ནི་གང་འགྲོ་ལ་ཧོ། དེ་སོང་ཡོ་ཡོ་མ་ཡོ་ད་ཉུང་གི་ལ་སོང་གང་སོང་ཤི་ལ་མ། ཅི་ཤི་དྲ་བ་ན་སེ་མ་ལོ་བུ་གང་ན་སོང་། ཕ་རྒྱ་ཕ་འགྲོ་ག་ལ་ངོ་ཕ། འདི་ཕ་རྒྱ་རི་ཆ་ཆོ་དེ་ཕྱིར་ག་དོ། ཁོ་འཕོང་འཇོག་འདུག་འདུག་ག་ག་དོན་ཆེ་ཤི། ཧ་ཧི་ཏི་པ་སྡུག་གི་སྐད་དང་། བླ་མ་བཀའ་དྲིན་ཆེ། ད་པ་རྒྱུག་ཐོན་ན་ང་སྡུག་གི། འགྲོ་ཤོག་འགྲོ་ཨ། ང་སི་ཡོང་འགྲོ་ཨ་ང་། ཨ་ཕ་ད་མདའ་རྩེ་བཞེར། མདའ་རྩེ་བཞེར། མདའ་ན་རྩེ་བཞེར། འདི་ར་ཡོད་ལ་མ་རྩེ། ར་འགྲོ་ས་ལེ། གོང་ར་མ། གོང་ར་མ། ཚོ་ཚ་ལེ། ཟུང་འགྲོ་པ་འགྲོ་ནས་མི་ད་ང་ཕ་ཡིན་ཐུ་ར། ངོ་མགོ་རུ་ཅི་ར་ཤི་ཉེ་གི་རེད། ཕི་རྒྱལ་སོང་། ཕི། ཨོ། ཙེལ་མ་ཙེལ་མ་ཤོར་པར་ཕུ་གི་ཉེ་གི་འགྲོ་ཕི་ཕོ་ཙེལ། ཁྲེན་སི་མང་ག་ང་ར་ཨ་ཕ་དེ་ད་འགྲོ་ནོ་མོ། ཀོང་པ་ཀྲོང་སོང་ང་ལོ་བི་ཆེ་སྡུག་གི་རེ་ཡིན་མི་རེ། ཨ་རོ་བླ་མ་མཁྱེན་བླ་མ་མཁྱེན་ལོ་བི་སྡུག་གི་ག་ཡི་ཤོར། དེ་ད་ནོ་མོ་སེ་ཉག་མར་ན་ཐུ་ལེ་ད་ཕི་ཁྲ་ག་ལ་ང་ཕ། མེ་རེ་དེ་ད་ངི་པ་ག་ཆོག་གོ། ཕི་ཁྲ་གི་ཤོ་པོ་ཀོ་ཨ། པི་ཀོ་ག་ལོ་བི་ད་ཙི་ཅི་ལ་ང་ཕ། ད་ཨ་བི་རུག་རེ་མ། ཨ་ཕ་ཨ་ཕ། ཨ་ན་ཆིན་ཁ་གྲོགས་རེ་ཞིག་ཨུ་ཤོར་ཆེ་འདུག་ཕོ་སང་། ཧོ་པ་ཡོ་ཞིག་རེད་གོང་དུ་རེད། ཧོ། ནམ་འདུག་ཏུ་ཕོ་སང་མང་གི་ན་རོ། ཧོ་ཡོ་ཏུ་ང་ཧོ་ཡི་མ་ཏྲ། ང་ཉུང་འདུག་ཨ་ཕ་ལོ་ཉུང་འདུག་ཏེ། ཟླ་བ་འགྲོ་འདུག་ཨ་ཚོ་ཏག་ག་ཅི་གོང་ཉོ། དུས་ད་ནོར་ཤིང་ཟིག་མ་ཚེ་ཤུལ་བསྡད་མང་ཤོར། ཨ་ཕ། ཨ་ན་ཉེ་གོ་རེ་ག་ཉེ། ཤོ་ཤོ། ཨོ་ཡ་ཨ་ཕ། ཨ་ཤ། ལོ་པི་ཁོ་ཡི་མ་ལེ། ཨ་ཤ། ལོ་པི་ཏི་མ་ལེ། མཛེ་རོང་ཡོད་ས། ལོ་པི་མཛེ་རོང་ཡོད་ས། ལོ་པི་མཛེ་རོང་ཆོག་གི། ཤ་ཚ་ཁྱི་ཐང་ནི་ཕུང་། ལོ་པི་ཤ་ཚ། ཨ་ཤ་ཁྱི་ལ་ཕུང་ཇོ་སེ་ཧོ་ཟུ་ངོ་ཉི། ངོ་ཕ་ཉོ་ཀ་ལི་ཏེ་འདི་དྲན་པ་སོ་ས་མ་ཐོན། ད་ང་ཕ་ཐུན་འགྲོ་ས་ང་རྒྱ་ཅང་གི་ལེ། གུ་ཨ། ཅང་དྲན་ཚོང་ཉི། ཨ་བ་མ་ལ་ཅ་ཆོན། ཁ་དུ་མེ། ཅོ་ག་ར་ཅི་ན་ཁ་ཡོ་ཨ་རོ་ཐུ་ད། ལོ་ལོ་ནི་མ་ཉེ་རེ། ཅོ་ག་ཚུ་ལོ་ང་ཨོ་ལི་མེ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 ། ཨ་བ་ཉི་སི་ལེ། ང་ཉི་ང་ཁུ་མ་ཕི་ནི། ཨོ་ཅོ་ག་ཁ་མ་ལ་སོང་ཇི་ལ། སའི་སའི་སའི་ཡ། ཡོན་ཏན་ཅན། ཨུ་ནོར་ཤིང་དུ་འགྲོ་གོ། འགྲོ་ས། མཐོང་རྒྱུ་ཡོད། ཉིན་འདོད་ཨ་ཁྲི་བ་ཕ་ལེ། ཁུ་ཁུ་ཁ་ན་ཤི་ཁ་ཡོད། ཨུ་དེ་ཀ། དེ་ད། ཨ་བ་ཀོང་ཁ་ས་ནོ་ཆེ་མོ་ཅིག་མཐོང་ནོ་གི་ད་རེད། ད་སྤྲོ་འདྲ་སོ། ནང་ནི་གང་དེ་ང་འགྲོ་གི་རོ། ནང་འདི་ཉི་མའི་པ་འདྲ། མོ་གི་རི་དུ་ཡོད་དང་ངེས་སུ་པ་ག་ན་ཡོད་སུ་དྲི་ག་ཨ་ན་ན་འདི་ཅི་ས་བསྡད་མེད། ག་ལེ་སོ་ཤ་ལ་ཧོ་ན་ཧོ། ཚང་མ་ལོང་ནས་ཁོ་རྒྱ་འདི་ས། ནང་སུ་ཏི་ཧོ་འདི་ཆ་ལོང་གི། ཨ་ནི་ས་རྒྱ་ལོང་རེད་མེད། ཕུང་ཇོ་འདི་ས་ནང་། ཁ་ཚང་མ་བསྡད་དོ། ང་འདི་ག་ལེ། ཧོ། ཧོ་ཆ་ལ། ལོ་བརྒྱུད་འདུག་ག་ང་ནི་ཕ་ཚུ་ཉུ་ཀོ་འདི་ད་པར་ཤེས་ང་འདུག་ག་ལ་དང་ཧོ་ཉོ་ལོག་ད་ཅང་གོ་མེ། མི་ཅང་ཤ་ཚ་བོ་འདི་ད་ལ་ངར་འདུག་གི་ཅང་ཅུ། ཧོ་ཕ་ར་ཁ་ཚ་ར་འདུག་མོ་གོ་འདི་མ་ལོ་པི་ག་ང་ཕོ་ཨ་ནོ་ལོག་ད་གིན་འདུག་སོང་ཤ་ཚ། ཧེ་ཏོ་ཨ་གོ་ཉུ་ཡ་ཡིན་ན་རྒྱུ་མོ་གོ། ཨ་ཕ་ས་མ་མ་ཀ་ཀ། ད་ཉི། སྐད་དུ་མཁན་མ་ས་དོར་ཏེ་ཤོར་ཚར་གྱི་གཏོང་བ་ཕི། ད་ཉིན་དེར། ང་རང་ངོ་སྤུས་ཤོར་ཡི་ཤ་ཚན་ཞིག་དྲི་མ་འདྲ་སྣ་ཨ་རོ། ཨོ་མ་ཡོང་དོ་ཁུར་གྱིས་ཤོག་དོ་ཁུར་གྱིས་ཤོག་